ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་ལེ་ཚན་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2141རབ་བྱུང་17པའི་ཤིང་རྟ་ལོའི་བོད་ཟླ་11པའི་ཚེས་26དང་། སྤྱི་ལོ་2015ལོའི་སྤྱི་ཟླ་དང་པོའི་ཚེས་16གཟའ་པ་སངས་རེད། དེ་རིང་གི་དྲ་བརྙན་ལེ་ཚན་དེའི་ནང་གཙོ་བོ་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་གི་ས་ཁུལ་གཞན་དག་ནང་མང་ཚོགས་ལ་དྲག་གནོན་བྱས་པ་དང་འགྲོ་བ་མིའི་ཐོབ་ཐང་ལ་བཙན་ཤེད་ཆེ་རུ་བཏང་པའི་ཐད་ལ་རང་དབང་ལྷན་ཁང་གིས་སྙན་ཐོ་བཏོན་པ་ཞིག་དང་། དེ་བཞིན་བོད་མདོ་སྨད་མགོ་ལོག་གསེར་རྟ་ཁུལ་གྱི་འབྲོག་པ་ན་གཞོན་ཞིག་གིས་དུས་རྒྱུན་དུ་རྒྱ་ནག་གི་ལས་བྱེད་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་སོགས་ཀྱི་སྐོར་གསུངས་པ་སོགས་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མདོ་སྨད་མགོ་ལོག་གསེར་རྟ་ཁུལ་དུ་གནས་སྡོད་པ་བོད་ཀྱི་འབྲོག་པ་གཞོན་སྐྱེས་ཤིག་གིས་ཁོང་གནས་སྡོད་བྱེད་སའི་ས་གནས་དེའི་ནང་དུ་དུས་རྒྱུན་དུ་ནས་རྒྱ་ནག་གི་ལས་བྱེད་པ་ཚོ་ཡོང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དང་། ༧གོང་ས་མཆོག་གི་སྐུ་པར་ཡང་སྒྲིག་གཤོམ་བྱེད་མི་ཆོག་པའི་བཙན་བཀའ་བཏང་གི་ཡོད་པ་མ་ཟད། ཁོང་ཉིད་ལ་ཆ་མཚོན་ནས་བཤད་ན། ཆུང་དུས་ནས་སློབ་གྲྭར་འགྲོ་མྱོང་མེད་ཀྱང་། དེང་སྐབས་བོད་མི་ཁག་ཅིག་གིས་སློབ་གྲྭ་ཐོན་ནས་རྒྱའི་ལས་བྱེད་བྱས་ཏེ། ས་གནས་མི་མང་ལ་ཕན་ཐོགས་པའི་ལས་ཀ་བྱེད་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་དཔལ་འབྱོར་གྱི་ལྐོག་ཟ་བྱེད་མཁན་མང་པོ་ཡོད་མུས་ཡིན་པའི་སྐོར་གྱི་གནས་ཚུལ་དེ་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་འདུག་ལ། ད་དུང་འབྲོག་པ་གཞོན་སྐྱེས་དེས་ཉེ་བའི་ཆར་ཁོང་གནས་སྡོད་བྱེད་སའི་ཁུལ་དུ་ཡང་བོད་དོན་གྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་བྱུང་ཡོད་པ་དང་། ཁོང་རང་ཉིད་ལ་མེར་སྲེག་གཏོང་རྒྱུའི་སྙིང་སྟོབས་མེད་ཀྱང་། རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་སེམས་ནང་གི་དཀའ་སྡུག་ཁོང་གིས་ཚོར་སྣང་ཐུབ་ཀྱི་ཡོད་ཅིང་། བོད་ནང་གི་བོད་མི་ཚོར་བདེ་སྡུག་ཞུ་ས་མེད་པ་དང་། གནས་ཚུལ་གཞུང་གི་དཔོན་རིགས་ཚོར་བདེ་སྡུག་ཞུ་མཁན་བྱུང་བ་ཡིན་ན་ཡང་། ཁོང་ཚོ་ཁ་ཡ་མི་བྱེད་པ་དང་། ཡང་ན་ཁ་བྲལ་རིང་ལུགས་པ་ཡིན་ལུགས་ལ་བསྙད་ནས་ཁྲིམས་འགལ་ཁྲིམས་ལ་བཀལ་རྒྱུའི་འཇིགས་སྣང་སྐུལ་གྱི་ཡོད་པ་སོགས། བོད་ནང་གི་བོད་མི་ཚོའི་དཀའ་སྡུག་བརྗོད་ས་མེད་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་གནང་གི་འདུག་གཤམ་ལ། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་གི་ས་ཁུལ་གཞན་དག་ནང་མང་ཚོགས་ལ་དྲག་གནོན་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར། རང་དབང་ལྷན་ཁང་གིས་ཉེ་ཆར་བཏོན་པའི་སྙན་ཐོ་དེ་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་ཆབ་སྲིད་ལྷན་ཁང་གིས་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ཁ་བྱང་དུ་འཁོད་པའི་རང་དབང་ལས་ཁང་གི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་2008 དང་2009ནས་བཟུང་བོད་མི་དང་ཡུ་གུར་མི་རིགས་བཙན་ཁྲིད་དང་བཙོན་འཇུག་སྡུག་སྦྱོང་མནར་གཅོད་ཉེས་པ་སྲོག་ཐོག་བཏང་ནས་མི་མང་སྟོང་ཕྲག་མང་པོའི་ཚེ་སྲོག་ལ་གནོད་འཚེ་བཏང་བ་སོགས། བོད་དང་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཐོག་དྲག་གནོན་མཚམས་མ་ཆད་པ་བྱས་དང་བྱེད་བཞིན་ཡོད་པ་གསལ་སྟོན་གནང་འདུག་དེ་དང་ཕྱོགས་མཚུངས་གོང་ཞུས་སྙན་ཐོ་དེའི་ནང་། བོད་ནང་2009ནས་བཟུང་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་གནང་མཁན་གྱི་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་མ་ཟད། རང་ལུས་མེར་སྲེག་བཏང་གནང་མཁན་ཚོའི་ཉེ་འབྲེལ་དང་ནང་མི་སྤུན་མཆེད་ཚོར་ཡང་བརྒྱུད་སྐུལ་བྱས་ནས་མི་བསད་པའི་ཉེས་འཛུགས་འདྲ་མིན་གྱི་ཐོག་ནས་འཛིན་བཟུང་དམ་དྲག་ཤུགས་ཆེ་བྱས་ཡོད་པ་འགྲེལ་བརྗོད་གནང་འདུག་ལ། བོད་ཀྱི་ས་གནས་གཅིག་གི་ནང་2013ལོའི་ལོ་མཇུག་གཅིག་པུར་བོད་མི་58འཛིན་བཟུང་དང་མི་གྲངས་15ལ་ལོ་18བར་དུས་ཚོད་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། 2013ལོར་ཆོས་ཕྱོགས་ཀྱི་མི་སྣ་གཉིས་ལ་བཙོན་ཁང་གི་ནང་ཉེས་རྡུང་མནར་གཅོད་ཚད་མེད་བཏང་ནས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ལུང་འདྲེན་གནང་འདུག་རྒྱ་ནག་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་བློན་ཆེན་གཞོན་པ་མཱ་ཅན་གྱིས་རྒྱ་ནག་དམར་ཤོག་གི་སྒྲིག་སྲོལ་དང་ཚབས་ཆེ་འགལ་བའི་དོན་རྐྱེན་ལ་ཞིབ་བཤེར་བྱེད་བཞིན་ཡོད་པ་དང་། རྒྱ་ནག་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ཟུར་པ་ཀྲོའུ་ཡུང་ཁང་འཇུ་བཟུང་བྱས་པའི་རྗེས་སུ། མཱ་ཅན་ནི་རྒྱ་ནག་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་དཔོན་གནས་ཀྱི་གྱོད་དོན་ཞིབ་བཤེར་བྱེད་ཡུལ་མཐོ་ཤོས་དེ་ཆགས་ཡོད་པ་རེད། ཡིན་ནའི་རྒྱ་ནག་སྒྲིག་སྲོལ་ཞིབ་བཤེར་ལྷན་ཁང་གི་དྲ་རྒྱའི་ཐོག་གནས་ཚུལ་ཕྱིར་བསྒྲགས་བྱས་པ་དེའི་ནང་། རྒྱ་ནག་བདེ་འཇགས་ལས་ཁང་གི་བློན་ཆེན་གཞོན་པ་མཱ་ཅན་གྱིས་རྒྱ་ནག་གི་སྒྲིག་སྲོལ་དང་འགལ་བའི་ནག་ཉེས་ག་རེ་བསགས་ཡོད་མིན་གྱི་ཞིབ་ཕྲའི་གནས་ཚུལ་བཀོད་མེད་པ་རེད། ཨ་རིའི་ནང་རྟེན་གཞི་བྱས་པའི་མིང་ཅིང་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་བདེ་འཇགས་ལྷན་ཁང་གི་བློན་ཆེན་གཞོན་པ་མཱ་ཅན་དང་ཉེ་ཆར་རྒྱ་ནག་དམར་ཤོག་གི་སྒྲིག་སྲོལ་དང་ཚབས་ཆེ་འགལ་བར་ཞིབ་བཤེར་བྱ་རྒྱུའི་ཕྱིར་བསྒྲགས་བྱས་པའི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་བློན་ཆེན་ལིང་ཅི་ཧྭ་དང་འབྲེལ་བ་དམ་ཟབ་ཡོད་པའི་སྐོར་དང་། མཱ་ཅན་ད་ལོ་ལོ་56ཡིན་པ་དང་། སྤྱི་ལོ་1985ལོར་རྒྱ་ནག་ཤིན་ཉིན་ཉེན་རྟོག་སློབ་གྲྭ་ཆེན་མོ་ནས་ཐོན་ཏེ། དུས་ཡུན་རིང་པོར་རྒྱ་ནག་གི་བདེ་འཇགས་ཁྱབ་ཁོངས་ཀྱི་ལས་ཀ་བྱས་ནས། གཙོ་བོ་རྒྱ་ནག་གི་བདེ་འཇགས་ལས་ཁང་གི་སྡེ་ཁག་10པའི་འགན་འཛིན་གནས་བཀུར་བྱས་ཡོད་པ་དང་། སྡེ་ཁག་10པ་དེ་ནི་ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་ནག་གི་སློབ་ཕྲུག་ཚོ་དང་དམངས་གཙོ་དོན་གཉེར་བ་སོགས་ལ་ལྟ་ཞིབ་དང་། དེ་བཞིན་རྒྱ་ནག་ལ་ཁ་གཏད་བྱེད་མཁན་གྱི་ཚོགས་སྡེ་ཁག་གི་གནས་ཚུལ་ལ་གསང་ལྟ་བྱེད་རྒྱུའི་ལས་འགན་དེ་ཡོད་པ་རེད། དེ་རིང་གི་དམིགས་བསལ་གྱི་ལས་རིམ་དེའི་ནང་བོད་མིའི་རང་ལུས་མེར་སྲེག་སྐོར་གྱི་བཀོད་པའི་འགོ་བརྗོད་དུ་Soul of Fire ཞེས་པའི་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་སྐོར་ལ་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གཟིགས་རོགས་གནང་། ཨ་རི་ནས་ཡིན་པའི་གི་ད་བརྩམས་སྒྲུང་འབྲི་མཁན་ཨེ་ལིཊ་ ཕ་རི་སང་གིས་དེ་རིང་ཕྱི་ཚེས་14་ཉིན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་འདིའི་ནང་ལ། ཨ་ནི་ཁོང་གིས་ད་ཉེ་ཆར་གསར་དུ་བྲིས་པའི་གི Soul of the Fire། བོད་སྐད་དུ་བཤད་པ་ཡིན་ན། མེ་ལྕེ་གི་རྣམ་ཤེས་ཞེས་པ་གི་དེབ་དེ་དབུ་འབྱེད་གནང་སོང་། བོད་མིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་བྱེད་བཞིན་པའི་གི་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས། བརྩམས་སྒྲུང་། Soul of the Fire། བོད་སྐད་དུ་མེ་ལྕེ་གི་རྣམ་ཤེས་ཞེས་པའི་གི་དེབ་དེ་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་ཆེན་མོ་ནང་འགྲེམས་སྤེལ་ཞུས་ཡོད་ཅིང་། སྐབས་དེར་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་མ་ཐིའུ་མ་ཁ་ཆི་གིས་གཙོ་སྐྱོང་འོག་རྩོམ་པ་པོ་ཨེ་ལིད་ཕ་ཏི་སང་གིས་ཁོང་གི་འཆར་ཡན་རང་བཞིན་གྱི་བརྩམས་སྒྲུང་དེ་དེ་ལྟར་བྲིས་དགོས་པའི་རྒྱུ་མཚན་སོགས་ཀྱི་ཐད་ལ་འགྲེལ་བརྗོད་འདི་ལྟར་གནང་སོང་། Today, more than anything, Tibet, for me, is the truth that people forgot to ask. རྩོམ་པ་པོ་ཁོང་ནི་དེབ་དེ་འདྲ་གི་བྲིས་དོན་ནི་ཁོང་ནི་ནང་པའི་གི་ཆོས་པ་ཞིག་མིན་ལ། དེ་བས་ཀྱང་རྒྱ་ནག་གུང་ཁྲན་ཚོགས་པ་གི་ཚོགས་མི། ཡང་ན་དེ་སྔའི་རྒྱ་ནག་གཞུང་གི་བཙོན་ཁང་ནང་དུ་ཚུད་མྱོང་མཁན་གྱི་བཙོན་པ་ཞིག་མེད་ཅིང་། ཁོང་གིས་དེ་སྔོན་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྨན་དང་སྒྱུ་རྩལ་ཚོགས་གང་གི་ཐད་ལ་ཕུན་སུམ་ཚོགས་པ་ཡོད་བཞིན་པའི་ཡུལ་ལུང་དེ་གི་ནང་རྒྱ་ནག་གཞུང་གིས་བཙན་འཛུལ་བྱས་ནས་དྲག་གནོན་བྱེད་བཞིན་པའི་གནས་སྟངས་བྱུང་ནས། ཐ་ན་བོད་མིས་རང་ལུས་མེར་སྲེག་བྱེད་བཞིན་པའི་ཡ་ང་བའི་གནས་སྟངས་བྱུང་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་དེ་ལ་མཚམས་འཇོག་གི་ལས་དོན་མེད་པ་ཤ་སྟག་ཡིན་ཡང་། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་གྱི་ལས་དོན་སྤེལ་བཞིན་པ་མཐོང་བཞིན་མེད་ཅིང་། དེར་བརྟེན། ཀློག་པ་པོ་བོད་ཀྱི་དངོས་ཡོད་གནས་ཚུལ་དེ་གང་འདྲ་ཡིན་པ་དྲན་གསོ་དང་། ལྷག་པར་བོད་ཀྱི་དངོས་ཡོད་གནས་ཚུལ་དེ་ནུབ་ཕྱོགས་པས་ཤེས་རྟོགས་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་སོང་། རྩོམ་པ་པོ་ཨེ་ལིད་ཕ་ཏི་སང་གིས་བརྩམས་སྒྲུང་དེབ་དེ་འགྲེམས་སྤེལ་བྱས་པའི་གོ་སྐབས་འདི་གི་བརྒྱུད་ནས། འདི་ག་རླུང་འཕྲིན་ཁང་གིས་ཀྱང་ཁོང་ལ་ཆེད་དམིགས་བཅར་འདྲི་ཞུས་པ་དང་། སྐབས་དེ་དུས་ཁོང་གིས་དེབ་དེ་གི་སྐོར་གསུངས་དོན་དུ། That's my goal here, is to try to have people, a broader audience engaged in the Tibetan issues. དེབ་དེ་དག་ཡང་འཆར་ཡན་རང་བཞིན་གྱི་བརྩམས་སྒྲུང་ལས་སྙན་ཐོ་དང་། ཡང་ན་ལོ་རྒྱུས་ལྟ་བུ་དེབ་མི་འབྲི་བ་རྒྱུ་མཚན་ནི། ཀློག་པ་པོ་མང་ཙམ་བརྩམས་སྒྲུང་གི་བརྒྱུད་ནས་སླེབས་ཐུབ་པའི་དམིགས་ཡུལ་དེ་ལ་བཞག་ནས་བྲིས་པ་ཡིན་ལ། ད་བར་ལེ་ཚན་བརྒྱད་པ་སྒྲོག་པའི་བརྩམས་སྒྲུང་དེབ་དེ་དག་སྐད་རིགས་24་ཐོག་ལ་འགྲེམས་སྤེལ་ཞུ་ཐུབ་པ་མ་ཟད། ད་བར་ས་ཡ་གཅིག་དང་ཕྱེད་ཀ་གི་འདྲ་པར་བཙོང་ཐུབ་ཡོད་ལ། འཛམ་གླིང་གང་ས་ནས་ཡིན་པའི་ཀློག་པ་པོས་ཁོང་ལ་དེབ་དེ་དག་གི་སྐོར་དྲི་བ་འདྲི་མཁན་བྱུང་ཡོད་པ་མ་ཟད། དེ་གི་ནང་ནས་ཡང་མང་པོ་ཞིག་གིས་དེབ་དེ་དག་གི་བརྒྱུད་ནས་བོད་ཀྱི་གནས་ཚུལ་མང་པོ་རྟོགས་ཐུབ་པ་འགྲེལ་བཤད་བྱུང་ཡོད་ལུགས་མུ་མཐུད་དུ་འགྲེལ་བརྗོད་འདི་ལྟར་གནང་ཡོད། I never understood what was going on in Tibet until I read your books. རྩོམ་པ་པོ་ཨེ་ལིད་ཕ་ཏི་སང་གིས་ཁོང་ད་ཐེངས་བོད་ཀྱི་རང་ལུས་མེར་སྲེག་སྐོར་ལ་གཞི་བཞག་ནས་བྲིས་པའི་བརྩམས་སྒྲུང་དེ་ནི་གཙོ་བོ་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་སྙན་ཐོ་དང་། ཁོང་དེ་སྔའི་བོད་ཀྱི་རིག་གཞུང་ལ་ཞིབ་འཇུག་དང་དེབ་མང་པོ་ཀློག་ཐུབ་པ་དེ་དག་ལ་གཞི་འཛིན་ནས་རྟོག་སྒྲུང་དེ་བྲིས་པ་ཡིན་འདུག། གནས་ཚུལ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་འདི་ནས་བརྙན་པར་ལེན་མཁན་པ་སངས་དོན་གྲུབ་དང་གསར་འགོད་པ་ཆོས་སྐྱིད་ངེད་གཉིས་ཀྱིས་གནས་ཚུལ་དེ་བཏང་གི་ཡོད། དེ་ནས་ཡང་རྒྱ་ནག་མི་རིགས་དཔེ་སྐྲུན་ཁང་ཞེས་པ་དེའི་དཔེ་སྐྲུན་ཁང་དེས་བོད་ཡིག་ཐོག་གི་ཐོག་མའི་རིག་གནས་ཀུན་བཏུས་ཀྱི་ཚིག་མཛོད་ཆེན་མོ་ཞིག་འགྲེམས་སྤེལ་བྱེད་འཆར་ཡོད་པ་རེད་འདུག། དེ་ཡང་གོང་ཞུས་རྒྱ་ནག་མི་རིགས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ཀུང་ཁ་ཟེར་བ་ཞིག་ནས་བོད་ཡིག་གི་རིག་གནས་ཀུན་བཏུས་ཀྱི་ཚིག་མཛོད་ཆེན་མོ་དེ་ཁྱོན་བསྡོམས་ནས་དཔེ་དེབ་13་ལས་གྲུབ་པ་ཞིག་ཡིན་པ་དང་། དེབ་དེའི་ནང་བཟོ་རིག་པ་དང་གསོ་བ་རིག་པ། སྒྲ་རིག་པ། ནང་ཆོས་དང་ནང་དོན་རིག་པ། རྒྱན་ཚིག་རིག་པ། སྡེབ་སྦྱོར་རིག་པ། འཁྲབ་སྟོན་རིག་པ་དང་སྐར་རྩིས་རིག་པ། བོད་ཀྱི་རྩོམ་རིག་སྒྱུ་རྩལ། དེ་བཞིན་བོན་ཆོས་དང་བོད་ཀྱི་རིག་གཞུང་བཅས་ཚུད་ཡོད་པའི་སྐོར་བཀོད་འདུག་ལ། རིག་གནས་ཀུན་བཏུས་ཀྱི་ཚིག་མཛོད་ཆེན་མོ་དེའི་ཕྱོགས་བསྡུས་ཀྱི་རྩོམ་སྒྲིག་གི་ལས་དོན་དེར་པེ་ཅིན་དང་དེ་བཞིན་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་མཁན་གྱི་རྒྱ་ནག་གི་ས་གནས་གཞན་དག་ཁག་ནས་ཆེད་ལས་པ་མི་གྲངས་10་ལྷག་ཙམ་ཞིག་མཉམ་རུབ་ཐོག་ནས་ལས་དོན་དེའི་ནང་མཉམ་ཞུགས་བྱས་ཡོད་པ་སོགས་རྒྱ་ནག་མི་རིགས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ཀུང་ཁ་ཞུ་བ་དེས་གནས་ཚུལ་ངོ་སྤྲོད་གནང་བཞག། གཤམ་ལ་སུད་སིར་བཞུགས་པའི་བོད་པའི་ཁྱིམ་ཚང་བཞི་ཡིས་བོད་དོན་ཆེད་དུ་ཞུ་གཏུག་ལས་འགུལ་ཐེངས་37་པ་དེ་སྤེལ་གནང་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ནས་སྙན་སྒྲོན་གནང་པ་ཞིག་གཟིགས་རོགས་གནང་། དེ་ཡང་སུད་སི་གནས་བཞུགས་བཀྲ་བསྟན་ཚངས་པ་པ་སངས་ལགས་དང་། སྟག་ཚང་དཀོན་མཆོག་ལགས། ངག་དབང་ཚང་ངག་དབང་དཔལ་ལྡན་ལགས། རྒྱལ་ཚང་བཀྲ་ཤིས་ལྷ་མོ་བཅས་ཁྱིམ་ཚང་བཞི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་གི་ཚོགས་པ་དང་སྒྲིག་འཛུགས་རྣམས་ལ་བོད་དོན་ཆེད་དུ་སྐུ་ལུས་མེ་རུ་སྒྲོན་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ལྷག་དོན་དུ་བོད་ཀྱི་ཛ་དྲག་གི་གནས་སྟངས་ལ་ཐུགས་སྣང་གནང་དགོས་པའི་འབོད་སྐུལ་གནང་འདུག། ཁོང་རྣམས་ཀྱིས་ཞུ་གཏུག་ཐེངས་37་གནང་ཡོད་ཅིང་། ཐེངས་37་པ་དེ་ཕྱི་ཚེས་14་ཉིན་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་ནང་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འབོད་སྐུལ་གནང་འདུག། ཁོང་རྣམས་ཀྱི་ཞུ་གཏུག་གི་ནང་དོན་དོན་ཚན་བརྒྱད་ཡོད་པ་དེ། ཕུལ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་བའི་ནང་དུ། ཕྱི་ལོ་1950་ལོ་ནས་འགོ་འཛུགས་ཀྱིས་རྒྱ་མིའི་གི་དྲག་དཔུང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ། བོད་མི་འབུམ་གཉིས་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་བཏང་བ་དང་། ལྷག་པར་དུ་ཕྱི་ལོ་2008་ལོ་བོད་ཀྱི་ས་ཁུལ་ཁྱོན་ཡོངས་ལ་ས་བྱི་ལོའི་ཞི་རྒོལ་ཆེན་པོ་བྱུང་ཡོད་པ་དང་། དེ་ནས་བཟུང་སྟེ་རང་ལུས་མེར་སྲེག་བཏང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། སྦེལ་ཇམ་དང་ཧྥ་རན་སི། འཇར་མ་ནི་བཅས་ཡུ་རོབ་ཡུལ་གྲུ་ཁག་ནང་དོགས་གཞི་ཅན་གྱི་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་པ་རྩད་གཅོད་དང་། དྲག་སྤྱོད་པའི་རྟེན་གཞི་ཁག་ལ་རྒོལ་རྡུང་བཏང་བའི་ལས་འགུལ་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གཟའ་པ་སངས་ཉིན་སྦེལ་ཇམ་གྱི་ཉེན་རྟོག་པས་སྦེལ་ཇམ་དང་འཇར་མ་ནི་ཉེ་འགྲམ་དུ་ཡོད་པའི་གྲོང་ཁྱེར་ཞིག་ནང་དོགས་གཞི་ཅན་གྱི་ཁ་ཆེ་དྲག་སྤྱོད་པ་གཉིས་ལ་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། དྲག་སྤྱོད་པ་དེ་གཉིས་བསད་པ་དེ་ནི་ཉེ་ཆར་དཀྱིལ་ཤར་ཡུལ་གྲུ་སི་རི་ཡ་ནས་ཕྱིར་ལོག་ཡོང་བའི་ཁ་ཆེ་དྲག་སྤྱོད་པ་ཞིག་ཡིན་ཞིང་། ཁོ་གཉིས་ཀྱིས་སྦེལ་ཇམ་གྱི་ཉེན་རྟོག་སྤྱི་ཁྱབ་དང་ཡང་ན་མཐོ་རིམ་ཁྲིམས་དཔོན་གང་རུང་ཞིག་བཙན་ཁྲིད་བྱས་ཏེ་སྐེ་གཅོད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཉེན་རྟོག་པས་ཤེས་མ་ཐག། ཉེན་རྟོག་པས་དྲག་སྤྱོད་པའི་རྟེན་གཞི་དེར་རྒོལ་རྡུང་བཏང་བ་དང་། དྲག་སྤྱོད་པ་གཉིས་པོ་དེ་དང་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་མི་སྣ་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། གཤམ་ལ་སྐབས་16་པའི་སུད་སི་བོད་རིགས་མི་མང་གི་འཐུས་མི་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་གནང་ཡོད་པའི་སྐོར། ང་ཚོའི་ས་གནས་ཀྱི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཛོམས་ཞུས་པ་དང་ཆབས་ཅིག། སྐབས་15འི་སུད་སི་བོད་རིགས་མི་མང་གི་འཐུས་མི་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་གཅིག་ལྕོགས་རྣམས་ཀྱི་ལོ་གསུམ་གྱི་དུས་ཡུན་རྫོགས་ཏེ། སྐབས་16་གི་ས་གནས་གྲོས་ཚོགས་ཀྱི་འཐུས་མི་བོད་མིའི་གནས་ཡུལ་ས་གནས་25འི་ནང་ཉིན་གཅིག་དུས་གཅིག་ལ་འོས་འདེམས་ཀྱིས་ས་ཁུལ་23་ནས་འཐུས་མི་འོས་འདེམས་ཟིན་པ་དང་། ས་ཁུལ་གཉིས་ལ་འཐུས་མི་འོས་འདེམས་མ་ཐུབ་པར་ཞབས་བཀྱག་སྟོང་པར་ལུས་པ། དེ་བཞིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ནས་གཏན་འབེབས་མཛད་པའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། ས་གནས་འོས་བསྡུ་ལྷན་ཁང་གི་གོ་སྒྲིག་འོག་སུད་སི་བོད་མིའི་གནས་ཡུལ་ས་གནས་25འར་འོས་བསྡུའི་ཆེད་གཉེར་སྐུ་ཚབ་མངགས་གཏོང་མཛད་པའི་རྨང་གཞིའི་འོག་ས་གནས་ཁ་ཤས་ལ་མི་གྲངས་80་ཙམ་དང་། ས་གནས་ཁ་ཤས་ལ་མི་གྲངས་60། ས་གནས་ཁ་ཤས་ལ་མི་གྲངས་30་ཙམ་ལྷན་འཛོམས་ཀྱིས་ས་གནས་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་སྔོན་འགྲོ་དང་དངོས་གཞི་གནང་རྗེས། གྲོང་ཁྱེར་ཛུ་རིག་ཏུ་རྟེན་གཞི་བཟུང་བའི་བོད་མིའི་སྤྱི་ཁང་གི་ནང་། ས་གནས་འོས་བསྡུའི་སྤྱི་ཁྱབ་འགན་འཛིན་དབུ་བཞུགས་གཟུ་དཔང་བཞིའི་རྟོག་ཞིབ་འོག་མཐའ་མའི་གྲངས་བཤེར་གནང་བ་བརྒྱུད། མི་གྲངས་1000་ཙམ་ནས་འོས་ཀྱི་ཆ་ཤས་བཞེས་པའི་རྨང་གཞིའི་འོག་འཐུས་མི་མི་གྲངས་23་ཀ་རེ་ཀོ་རེ་མེད་པར་འོས་འདེམས་ཟིན་པའི་གསལ་བསྒྲགས་གནང་སོང་། དེ་རིང་གི་འོས་ཤོག་གི་བསྡུ་སྟངས་ཀྱི་ལས་རིམ་བལྟས་པ་ཡིན་ན་ཞེ་དྲག་ཡག་པོ་བྱུང་ཤག་བསམ་འདུག། གང་ལྟར་ས་ཁག་25འི་ནང་ལ་ཡ་མི་1000་ལྷག་ཅིག་གིས་འོས་ཤོག་ཆ་ཤས་བཞེས་ཤག། ཨ་ནི་བཞེས་པ་ཚོ་ཚོས་སྤུས་དག་པོ་བྱས་ནས་གང་ལྟར་འོས་ཤོག་རྩིས་མེད་ཁྱོན་བསྡོམས་བདུན་འདུག། དེ་མིན་པ་ཚང་མ་རྦད་དེ་དངོས་གནས་ཅིག་བླུག་ཡ་དེ་ཚོ་ཡིན་ནའི་རྦད་དེ་བང་འགྲིག་པོ་གཙང་མ་ཞེ་དྲག་ཡག་པོ་བྱུང་ཤག་བསམ་གི། དེ་འདྲ་ཡིན་ཙང་ས་གནས་གྲོས་ཚོགས་ཀྱི་འཐུས་མི་ག་ཚད་ཡོད་རེད། ཁྱོན་བསྡོམས་25་ཡོད་རེད་ལ། 25་དེ་ས་ཁག་25་ནས་འཐུས་མི་རེ་རེ་བདམས་ཡ་ཡོད་རེད། བྱས་ན་དེ་གཞི་བཟུང་གི་དེ་རིང་བདམས་པ་རེད་ལ། ཨ་ནི་སྔོན་འགྲོ་གི་འོས་གཞི་གཅིག། དེ་ནས་དངོས་གཞི་གཅིག་བྱས་ནས་ཁག་གཉིས་འདུག་སེ་ཕྱིན་པ་རེད་ལ། ཉི་མ་གཅིག་ནང་ལ་ཆ་ཚང་ཚར་ན། ཉིན་རྒྱབ་དུས་གཅིག་ལ་ཞོགས་ཀས་ཕྱག་ཚོད་9་པ་ནས་ཉིན་རྒྱབ་ཕྱག་ཚོད་དང་པོ་ཕྱེད་ཀ་བར་དུ་ས་གནས་སོ་སོའི་ནང་ལ་གནང་། ཨ་ནི་ས་གནས་སོ་སོའི་ནང་ལ་སྔོན་འགྲོ་གི་གྲངས་བཤེར་དེ་གི་ས་གནས་སོ་སོ་ལ་ཞུས། དེའི་ནང་ནས་སྔོན་འགྲོ་དངོས་གཞིའི་སྒང་ལ་མི་གསུམ་བདམས་ཡོད་རེད། མི་གསུམ་གྱི་ནང་ལ་ཡ་ད་སོ་སོ་ལ་སྒྲིག་གཞི་གཞི་བཟུང་གི་ཨ་ནི་འདིའི་ནང་ལ་ཞུགས་དང་མ་ཞུགས་སོ་སོའི་འདོད་མོས་ཀྱི་དེ་ཅིག་བཀའ་འདྲི་ཞུ་ཁག་དེ་ཚོ་ཚང་མ་ཞུས། ཨ་ནི་མོས་མཐུན་གནང་པ་དེ་གྱད་དེ་མཐའ་མའི་གི་དངོས་གཞིའི་འོས་ཤོག་ནང་ལ་ཡ་ཨ་ནི་མི་གསུམ་ཡོད་རེད། མི་གསུམ་དེ་འོས་ཤོག་བླུགས་ནས་ཨ་ནི་མཐའ་མ་དེ་ལ་དངོས་གཞིའི་གི་འོས་ཤོག་དེ་ཚང་མ་ཨ་ནི་འདིའི་ཁྱི་འདིའི་གྲངས་ཀ་ཆ་ཚང་ཞིག་གི་ཟུར་དཔང་དང་འོས་བསྡུ་ཚོགས་མི་ལྷན་རྒྱས་ཀྱི་ཐོག་ལ་འདིའི་ཚང་འཛོམས་ཐོག་ལ་ཡ་གྲངས་བཤེར་བྱས་པ་རེད། ཨ་ནི་ད་ལྟ་དངོས་གཞིའི་འོས་དེ་སྒང་ལ་མི་དྲུག་ཡོད་རེད་པ། སྔོན་འགྲོ་དེ་ག་ཚོད་ཡོད་རེད། སྔོན་འགྲོ་དེ་ལ་མི་རེ་གིས་མི་བདུན་བླུག་གི་རེད་ལ། ཕོ་མོ་བདུན་བདུན། ད་མང་མཐའི་ཚད་དེ་བདུན་རེད། ཨ་ནི་མི་གཅིག་ལ་ཡ་ད་བདུན་རང་ཡོང་གི་མེད་པ་ནི་མི་གཅིག་བླུག་ནའི་འགྲིག་གི་ཡོད་རེད། གཉིས་གསུམ་ཡིན་ནའི་རེད། མང་མཐའི་ཚད་དེ་བདུན་རེད། ཨ་ནི་བདུན་བླུག་པ་དེ་གྲངས་བཤེར་ཆ་ཚང་བརྒྱབ་ནས་སྔོན་འགྲོ་དེ་ཨ་ནི་མི་གསུམ་ལ་ཡ་གཏན་འཁེལ་གི་རེད། མི་གསུམ་དེ་ལ་ཡ་བང་རིམ་བསྒྲིགས་ནས་མི་སོ་སོ་ལ་ཡ་ཁྱེད་རང་ཐོན་ཤག། ཨ་ནི་ཁྱེད་རང་འདིའི་ནང་ལ་ཞུགས་ཡག་གི་མོས་མཐུན་ཡོད་དམ་མེད་དེ་དགོངས་སྐོར་ཞུ་དགོས་རེད། དགོངས་སྐོར་ཞུས་ནས་མོས་མཐུན་ཡོད་པ་མི་གསུམ་དེ་གཏན་འཁེལ། མི་གསུམ་གི་ནང་ནས་ཨ་ནི་གཅིག་བདམས་ཡག་ཡིན་པ་སོང་ཙང་ཨ་ནི་དངོས་གཞི་དེ་ལ་ཡ་གསུམ་ནས་གཅིག་བདམས་ཡག་རེད་ལ། གཅིག་གི་མི་མང་ཆེ་དུས་ཐོག་འཛོམས་གནང་ཡག་ལ་སོགས་པ། ཨ་ནི་འོས་བསྡུ་གི་ ཚོགས་མི་རེད། ད་ག་ནང་བཞིན་ས་གནས་འཐུས་མི་རེད། ཁོ་རང་ཚོས་ཅིག་མར་གསལ་བཤད་གནང་སྟངས་དང་། ཨ་ནི་ཅིག་ཡིག་ཆ་དེ་ཚོ་དུས་ཐོག་སྒོ་ཕྱེ་ཡ་དང་ཁ་ཕྱེ་ཡ་དང་། འོས་སྒམ་གཙང་མ་བསྟན་ཡ་ལ་སོགས་པ། ཨ་ནི་མ་གིའི་གྲངས་བཤེར་བྱེད་དུས་སྐབས་གྲངས་ཀ་དེ་ཚོ་མི་ཏག་ཏག་མར་གྲངས་བཤེར་ཡི་གེ་དེབ་འགོད་བྱེད་ཅིང་གྲངས་བཤེར་བྱེད་ཡ་དེ་ཚོ་ཚང་མ་ངས་བསམ་ཅིག་གི་དེ་དུས་ང་ཟུར་དཔང་མ་རེད། དེ་ཡིན་ནའི་འོས་གཡུག་མཁན་ཡིན་པའི་ཆ་ནས་འདུག་སྟེ་དེ་དུས་སྒང་ཚང་མ་ཡག་པོ་བྱུང་སོང་བསམ་སོང་། སྐབས་16གི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་འོས་འདེམས་གནང་སའི་ཚོགས་ཁང་དེའི་ཉེ་འདབས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒང་ཚེ་ཕུན་ཞུ་གི་ཡོད། དེ་རིང་གི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེའི་ནང་ཨ་མི་རི་ཀའི་སྲིད་འཛིན་རྒྱ་གར་དུ་འཚམས་གཟིགས་གནང་རྒྱུ་དེས་རྒྱ་གར་དང་ཨ་མི་རི་ཀའི་ཕྱོགས་གཉིས་ཀྱི་འབྲེལ་བའི་འཕེལ་རིམ་ཤུགས་རྐྱེན་ཇི་ཆགས་སྐོར་གྱི་འདི་ག་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་གཉིས་གླེང་མོལ་ཞུས་པ་དེ་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་གདན་ཞུ་ཕུལ་དོན་ལྟར། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་འདི་ལོའི་རྒྱ་གར་དམངས་གཙོའི་དུས་ཆེན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་གཏན་འཁེལ་ཡོད་ཅིང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་སྤྱིར་རྒྱ་གར་དང་ཨ་མི་རི་ཀའི་དབར་གྱི་འབྲེལ་ལམ་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་མཚོན་རྟགས་གསལ་པོ་ཞིག་ཡིན་པར་མ་ཟད། བྱེ་བྲག་ཏུ་རྒྱལ་སྤྱིའི་ནང་རྒྱ་གར་གྱི་ཆེ་མཐོང་ཇེ་ཆེར་འགྲོ་བཞིན་པའི་མཚོན་རྟགས་ཀྱང་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཐེངས་འདིའི་དཔྱད་གླེང་གི་ལེ་ཚན་འདིའི་ནང་ཨ་མི་རི་ཀའི་སྲིད་འཛིན་རྒྱ་གར་དུ་འཚམས་གཟིགས་གནང་རྒྱུ་དེས་རྒྱ་གར་དང་ཨ་མི་རི་ཀའི་ཕྱོགས་གཉིས་དབར་གྱི་དཔལ་འབྱོར་དང་ཆབ་སྲིད། དམག་དོན་སོགས་ཀྱི་འབྲེལ་བའི་འཕེལ་རིམ་ཐད་ཤུགས་རྐྱེན་ཇི་ཆགས་སོགས་ཀྱི་གནད་དོན་སྐོར། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བདུན་རེའི་ལྷོ་ཨེ་ཤེ་ཡའི་ལེ་ཚན་མདོ་འཛིན་པ་བློ་བཟང་ཡེ་ཤེས་ལགས་དང་དཔྱད་གླེང་ཞུ་གི་ཡིན། བློ་བཟང་ཡེ་ཤེས་ལགས། སྲིད་འཛིན་བྷ་རག་ཨོ་བྷ་མ་སྤྱི་ཟླ་དང་པོའི་ཚེས་པ་26ཉིན་ཀ་རྒྱ་གར་གྱི་ད་དམངས་གཙོའི་དུས་ཆེན་གྱི་ཉིན་ཀ་ལ་ཡ་སྐུ་མགྲོན་གཙོ་བོ་ཕེབས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཨ། ལགས་རེད། དེ་ཕྱོགས་གཉིས་ཀྱི་ཆབ་སྲིད་ཀྱི་ཁེ་ཕན་ག་རེའི་ཐོག་ནས་གལ་ཆེན་པོ་བརྩི་གི་ཡོད་རེད་ད་ང་ཚོ། ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད། ད་དེ་གཞི་རྩའི་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ཞུས་པ་ཡིན་ན། ཆབ་སྲིད་ཀྱི་ཐ་སྙད་ནང་ལོགས་ལ་ཡང་ངའི་དགྲ་བོའི་དགྲ་དེ་གཉེན་ཡིན་ཟེར་བྱས་ནས། ད་གང་གཞི་རྩ་ཆབ་སྲིད་གོ་དོན་ད་ག་ཐུག་དང་། ཨ་མི་རི་ཀའི་གི་སྲིད་འཛིན་རྒྱ་གར་ལ་ཡང་ཕེབས་དགོས་ཡ་དེ་ཡི་དམིགས་བསལ་གྱི་ད་དུས་དྲན་མཛད་སྒོ་དེ་ལ་ཕེབས་དགོས་ཡ་དེ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཕྱི་ལོ་2010འི་ལོ་ལ་ཡང་ཕེབས་པ་རེད། ཡང་བསྐྱར་ཕ་གི་ལ་ཕེབས་ཡག་ཞལ་བཞེས་གནང་བ་རེད། དེ་ནི་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ངོས་ནས་ཀྱང་ད་རིང་དམིགས་བསལ་གྱི་གནད་འགག་གཟིགས་བྱས་ནས་ད་གདན་འདྲེན་ཞུ་གི་ཡོད་རེད་བ། ད་འདི་དམིགས་ས་གཉིས་ཀ་ཕྱོགས་གཉིས་ཀའི་དམིགས་ས་གཉིས་ཀ་ནི་རྒྱ་ནག་ལ་ཡ་ཐུག་བསྡད་ཀྱི་འདུག་ཨ་མི་རི་ཀ་ལ་ཡ་རྒྱ་ནག་གིས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་ཞི་བའི་ཐོག་ནས་མཁས་པའི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རྒྱ་གར་ལ་རྣམ་འགྱུར་བསྟན་བྱས་གདོང་ལེན་བྱེད་དགོས། ཐུག་ས་དེ་མཐར་ཐུག་གི་ཚིག་གཅིག་ནང་ཞུས་པ་ཡིན་ན་རྒྱ་ནག་ཐུག་བསྡད་ཀྱི་འདུག་ནཱ་རེན་དྲ་མོ་དི་གདན་ཞུ་ཕུལ་མཁན་དེ་ད་ནཱ་རེན་དྲ་མོ་དི་རེད། ད་རྒྱབ་ལྗོངས་ཀྱི་ལོ་རྒྱུས་ཟེར་བ་ཡིན་ན་རྒྱ་གར་དང་ཨ་མི་རི་ཀ་གཉིས་དེ་མཐུན་པའི་ཆ་ནས་བཤད་པ་ཡིན་ན། དཔེར་ན་རྒྱ་གར་དེ་དམངས་གཙོའི་ལུང་པའི་ནང་གི་མི་འབོར་མང་ཤོས། ལགས་རེད། ཨ་མི་རི་ཀ་དམངས་གཙོའི་ལུང་པའི་ནང་གི་སྟོབས་ཆེ་ཤོས་དེ་གཉིས་ཆགས་ཏེ་མཐུན་པའི་ཆ་དངོས་གནས་ཆ་ཞེ་པོ་ཅིག་ཡོད་རེད་བ། ད་ཡིན་པ་ཡིན་ནའི་འཛམ་གླིང་གྲང་དམག་སྐབས་ལ་ཡ་རྒྱ་གར་རྦད་དེ་ཨུ་རུ་སུའི་ཕྱོགས་ལ་ཕར་ཕྱིན་པ་རེད། ད་མང་པོས་ལབ་ཡ་ལ་ཨ་མི་རི་ཀའི་སྲིད་འཛིན་ནིག་སན་དང་ཀི་སིན་ཇར་ཁོང་ཚོའི་སྐབས་ཀྱི་སྲིད་བྱུས་ནོར་འཁྲུལ་ཞེ་པོ་ཅིག་བྱས་བྱས་རྒྱ་གར་རྦད་ཁོང་ཁྲོ་ཟ་ཡ་བཟོས་བྱས་ཕར་ཕྱོགས་དེ་ཕྱོགས་ཕར་ཕྱོགས་ཕྱིན་པ་རེད་ཟེར། གང་ལྟར་ཁོ་གཉིས་གཉིས་ཀྱི་འབྲེལ་བ་མཐུད་ཡ་ལ་ཞེ་པོ་ཅིག་འགོར་སོང་། ཡིན་པ་ཡིན་ནའི་ཁི་ལིན་ཊོན་དང་ཨ་ནི་བུ་ཤ། ཇོརྗ་བུ་ཤ་ཁོ་གཉིས་སྐབས་ལ་ཡ་ད་ཡང་རྒྱ་གར་དམིགས་བསལ་འབྲེལ་བ་ཞེ་པོ་ཅིག་ཆགས་བྱས། ད་ལྟའི་དུས་ཚོད་འདུག་ཟེར་བ་ཡིན་ན་དཔེར་ན་ཚོང་གི་ཐོག་ནས་བཤད་པ་ཡིན་ནའི་ལོ་ཁ་ཤས་ཅིག་ནང་ལོགས་ལ་རྒྱ་གར་དང་ཨ་མི་རི་ཀའི་ཚོང་གི་ད་ཅིག་མ་རྩ་ད་ག་ཚོད་རེད། ཚོང་རྒྱག་ཡག་གི་ཚད་གཞི་དེ་ཐེར་འབུམ་100ཙམ་ཅིག་སླེབས་ཡོད་རེད་ཟེར་གྱི་འདུག་ལོ་ཁ་ཤས་ཤིག་ནང་ལ་ཡ་ཞེ་པོ་ཅིག་ཆེན་པོ་ཆགས་ཀྱི་རེད་ཟེར་ཚོད་དཔག་བྱེད་མཁན་ཞེ་པོ་ཅིག་འདུག་ཡིན་དུས་ཙམ་པ་སྲིད་འཛིན་ད་རྒྱ་གར་དེ་ད་ལྟ་འཛམ་བུ་གླིང་གི་ནང་གི་དཔལ་འབྱོར་མགྱོགས་ཤོས། མྱུར་ཚད་ཆེ་ཤོས་འགྲོ་མཁན་ཨང་ཀི་དང་པོ་དེ་བརྩི་གི་འདུག་ཨ། ལགས་རེད། ད་རྒྱ་ནག་མར་རྗེས་ལུས་རེད་ཅེས་ག་རེ་ཟེར་རེད། དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་དེ་མྱུར་ཆེན་པོ་རེད་མ་ཆེ། ཡིན་དུས་ཙམ་པ་ད་ལྟ་སྲིད་འཛིན་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ་ཚོང་གི་ཁྱད་པར་དེ་ཡང་ཞེ་པོ་ཅིག་ཧེ་བག་འགྲོ་ཡ་ག་རེའི་ཐོག་ནས་འགྲོ་གི་ཡོད་ན་དཔེར་ན། གཞི་རྩ་གཙོ་བོ་གཅིག་དེ་ཆགས་པ་རེད། ད་ཚོང་གི་ངོ་བོའི་ཐོག་ནས་ཡ་ཞུས་པ་ཡིན་ན་ངས་འདུག་སེ་མར་དཔྱད་པ་བྱེད་དུས་ག་རེ་ཆགས་འདུག་ཟེར་ན། ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་གཅིག་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་གཅིག་ད་ཡིན་ན་གྲངས་སང་ཐེབས་པའི་བཟོ་འདྲ་ཆགས་ཡོང་དུས་ཁོང་ཚོས་མང་པོ་ཅིག་གི་ཐོག་ནས་ད་ཁྲོམ་ར་གསར་པ་ཞིག་བཙལ་དགོས་ཀྱི་ཡོད་རེད་བ། བྱས་ཙང་ད་རིང་གཅིག་གི་ཨ་མི་རི་ཀའི་ངོ་བོའི་ཐོག་ནས་བརྩིས་པ་ཡིན་ན་གཅིག་སྔས་མ་72ལོ་ལ་ཡ་ཨ་མི་རི་ཀའི་སྲིད་འཛིན་ནིག་སན་རྒྱ་ནག་ལ་ཐད་བྱས་ནས་འབྲེལ་བ་ཞིག་བཙུགས། ཨ་ནི་དེའི་རྗེས་ལ་ཡ་ཁྲོམ་ར་ག་ལེ་ག་ལེ་སྒོ་ཕྱེ་བྱས་ནས་ད་རྒྱལ་ཁབ་ཕྱོགས་གཉིས་ཀ་ལ་ཡ་ཁེ་ཕན་གཞི་རྩ་ཆེན་པོ་བྱུང་བ་རེད་བ། ད་རིང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་མ་གིའི་དམངས་གཙོའི་དུས་དྲན་ལ་ཡ་གདན་འདྲེན་ཞུས་བྱས་དེའི་གི་ད་གང་བྱས་འདི་གཅིག་གི་ནིག་སན་དེ་སྔ་72ལོ་ལ་ཡ་རྒྱ་ནག་ལ་ཐད་བྱས་ནས་འབྲེལ་བ་བཙུགས་ཐུབ་པ་ནང་བཞིན་གྱི་ད་ཅིག་རྒྱ་གར་དང་ཨ་མི་རི་ཀའི་བར་གྱི་འབྲེལ་བ་འདི་ཨ་ནི་ཚོང་གཙོ་བོ་གྱུར་པའི་ཨ་ནི་གཞི་རྩའི་འབྲེལ་ལམ་འདི་ཅིག་ད་མེ་ཏོག་ནང་བཞིན་ཤར་ཡག་གི་ཅིག་ཞེ་པོ་ཅིག་ཁོང་ཚོས་རེ་བ་བྱས་ཅིག་འདི་གཟིགས་ཀྱི་འདུག་ཨ། ད་གཞི་རྩ་གཞན་དག་འདི་ད་འདི་ཞུས་པ་ནང་བཞིན་རེད། སྲུང་སྐྱོབ་དང་འདི་འདྲས་ཀྱི་གནད་འགག་ཐོག་ནས་རྒྱ་ནག་ལ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། བློ་བཟང་ཡེ་ཤེས་ལགས་ད་ལྟ་གསུངས་པ་རེད། ཆབ་སྲིད་ཀྱི་དམིགས་ས་གཙོ་བོ་གཅིག་དེ་རྒྱ་ནག་ལ་དམིགས་ཀྱི་ཡོད་རེད་གསུངས་པ་རེད། ད་ནཱ་རེན་དྲ་མོ་དི་ ཕྱི་སྲིད་ཀྱི་ཐོག་ལ་ཡ་པ་ད་ཁོ་རང་སྲིད་བློན་གྱི་མཛད་ཁུར་ཉི་མ་དང་པོ་བཞེས་པའི་ཉིན་ཀ་ནས་བཟུང་སྟེ་མི་མང་པོས་ཨོ་ད་འདི་ནམ་རྒྱུན་མ་འདྲ་ཞེ་པོ་ཞིག་གནང་སོང་ཟེར་བྱས་ད་ཧ་ཅང་མ་འདྲ་རུ་མ་འདྲ་གནང་སོང་ཟེར་སྐད་གྲགས་བྱེད་ཀྱི་ཡོད་རེད་བ། འདི་རེད་དེ་ཡིན་ནའི་ཕྱོགས་གཞན་དག་ཅིག་ནས་རྒྱ་ནག་དང་འབྲེལ་བ་མ་གནང་ཀ་མེད། རེད། ཚོང་དང་ས་མཚམས་འབྲེལ་བསྡད་ཡོད་རེད། དམག་དོན་གྱི་འབྲེལ་བ་སྐོར་རེད། ཚུར་ཕྱོགས་དེར་པ་ཀི་སི་ཐན་ཡོད་རེད། ཕར་ཕྱོགས་དེ་ཨུ་རུ་སུ་དེ་སྔ་ནས་རྒྱ་གར་གྱི་རྦད་དེ་ལུང་པ་འབྲེལ་བ་ག་རེ་ཟེར་རེད། ད་ཞེ་པོ་ཞིག་ཉེ་པོ་བྱས་གྲོགས་པོ་རྙིང་པ་རེད་ཟེར་བ། ཡིན་དུས་ཙམ་པ་ནཱ་རེན་དྲ་མོ་དི་གིས་ཨ་མི་རི་ཀ་དང་འབྲེལ་བ་བྱས་ནས་ཨ་མི་རི་ཀ་དང་འབྲེལ་བ་ཡག་རུ་བཏང་ཚང་མ་དང་གྲོགས་པོ་བཟོ་ཐུབ་ཀྱི་རེད། ནཱ་རེན་དྲ་མོ་དི་ལ་ཡ་ད་ལྟ་རེ་སྨོན་བྲིས་མཁན་དེ་ཚོས་ག་རེ་བྲིས་ཀྱི་འདུག་ཟེར་ན། ད་ང་ཚོ་དཔེར་ན་ནང་པའི་ཆོས་ཕྱོགས་ཐོག་ནས་དཔེ་བཀོད་པ་ཡིན་ན་ཕྱག་སྟོང་སྤྱན་སྟོང་བཟོ་འདྲ་ཞིག་ད་ག་རེ་ཅིག་སྤོ་ལགས་ཀྱིས་ག་རེ་གནང་གི་ཡོད་ཟེར་ན། ཧིན་དུ་གི་ལྷ་དེ་ཚོ་ཕྱག་མང་པོ་ཡོད་ཀྱོག་ནང་བཞིན་གྱི་རྒྱ་ནག་ལ་གྲོགས་པོ་བཏང་གི་ཡོད་རེད། ཁྱིམ་མཚེས་རེད། འབྲེལ་བ་ཞིག་སྐྱོང་དགོས་ཀྱི་ཡོད་རེད། དཀའ་ངལ་ཞིག་སེལ་དགོས་ཀྱི་ཡོད་རེད། དེ་ནང་བཞིན་ཕྱོགས་ཚང་མ་ལ་ཡ་འབྲེལ་བ་སྐྱོང་ནས་ཁོ་རང་གིས་ག་རེ་གཟིགས་ཐུབ་ཀྱི་འདུག་ཟེར་ན། རྒྱ་ནག་ལ་ཡ་ཐེངས་མ་མང་པོ་ཕྱིན་ཕྱིན་ནས་རྒྱ་ནག་གིས་ཨ་མི་རི་ཀ་དང་དེ་འདྲའི་རྒྱལ་ཁབ་མང་པོ་ལ་འབྲེལ་བ་བཙུགས་ཕྱིན་ཁེ་ཕན་ལེན་པ་འདི་ད་ལྟ་བར་དུ་རྒྱ་གར་གྱིས་ཁེ་ཕན་ལེན་མ་ཐུབ་པ་ཕྱུག་པ་འདི་འཐུས་ཤོར་ཕྱིན་པ་འདི་ཚོར་བ་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་ཐོག་ནས་ངོས་འཛིན་བྱེད། ད་ད་རེས་གནད་དོན་དབྱེ་ཞིབ་པ་མང་པོས་ད་གཅིག་བྱས་ན། རྒྱ་གར་གཞུང་གི་ངོས་ནས་གནམ་གཤིས་འགྱུར་ལྡོག་གི་ཐད་ལ་ཡ་ཨ་ནི་ཅིག་ད་ལྟ་ཁྲིམས་གཞི་ཅིག་ད་འཛམ་བུ་གླིང་རྒྱལ་སྤྱིའི་ཐོག་ནས་གཏན་འབེབས་བྱེད་ཀྱི་ཡོད་རེད་དེ། ཨ་མི་རི་ཀས་ཤུགས་ཤུགས་རྒྱག་ཡ་དེ་རྒྱ་གར་གྱི་རྒྱབ་སྐྱོར་ཡོང་གི་རེད་ཟེར་བྱས་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁག་པོ་མ་རེད་དེ། ག་རེ་ཟེར་ན་རྒྱ་གར་གྱོང་སོ་སོ་རྒྱལ་ཁབ་ལ་གྱོང་ཡོད་པ་དེ་བྱེད་ཀྱི་མ་རེད་བ། རྩ་བ་རང་རྒྱ་གར་གྱི་ད་ལྟ་དམིགས་བསལ་གྱི་སྲིད་བློན་བཀའ་མོལ་ག་རེ་འདུག་ཟེར་ན། སྲིད་བློན་གསལ་པོ་ཞེ་པོ་ཅིག་གསུངས་འདུག་སྔོན་མ་དེ་ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་སྐབས་ལ་ཕེབས་པ་རེད། ཨ་ནི་འདི་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་རྐྱེན་པས་ཀྱི་དཀའ་ངལ་ཐོག་ལ་ཕྱིན་དུས་སྐོར་ལ་ཡ་སེམས་ཐག་སྐྱོན་ཐུབ་ཀྱི་མེད་པ། དཀའ་ངལ་དེ་གའི་དངོས་གནས་ཚུལ་ཐོག་ནས་ད་རྒྱ་གར་གྱི་དཀའ་ངལ་དང་ཨ་མི་རི་ཀའི་དཀའ་ངལ་དེ་འདྲ་གི་མ། རྒྱ་གར་ནང་ལ་མི་འབོར་མང་པོ་ཅིག་ལ་དཔེར་ན་བཟའ་བཅའི་མཐུན་རྐྱེན་དང་དེ་གའི་ཆ་ཚང་ཆ་འགྲུབ་པ་ཡིན་ན་གཞི་ནས་ང་ཚོས་ངོས་ལེན་ཐུབ་ཀྱི་རེད། གཞན་དག་ཐུབ་ཀྱི་མ་རེད་ཟེར་གསལ་པོ་ཞེ་པོ་གསུངས་པ་རེད་བ། ད་ཡིན་ནའི་འདི་གི་ནང་ལོགས་ལ་ཡ་ཁོ་རང་ཚོས་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ནའི་ཅིག་ད་ལྟ་རྒྱ་གར་དེ་དཔེར་ན་བཀའ་འདི་ལ་ཐུག་གི་ཡོད་རེད། དཔེར་ན་སྲིད་འཛིན་ཁི་ལིན་ཏོན་ད་ཅི་གསུངས་པ་རེད། སྲིད་འཛིན་ཁི་ལིན་ཏོན་སྐབས་ནས་ཕྱིན་ནས་རྒྱ་གར་དེ་ཅིག་ཨ་མི་རི་ཀའི་ཕྱོགས་ལ་ཡ་བཀུག་ཡག་གི་འབད་བརྩོན་ཞེ་པོ་གནང་བ་རེད། དཔེར་ན་ཆ་བཞག་ན་སྲིད་འཛིན་ཇོརྗ་བུ་ཤི་སྐབས་ལ་ཡ་ཞེ་པོ་ཅིག་རྒྱ་གར་ལ་ཡ་རྡུལ་ཕྲན་གྱི་ད་ལྟ་ནུས་ཤུགས་མཁོ་འདོན་དང་དེ་འདྲ་ཞེ་པོ་ཅིག་གནང་བ་རེད། ཡིན་ནའི་རྒྱ་གར་ངོས་ནས་ད་ཅིག་ཨ་མི་རི་ཀ་ལ་ཡ་བསྟུན་མཁས་ཤུགས་ཆེན་པོ་བྱས། དེ་འདྲའི་རྒྱ་གར་ཨ་མི་རི་ཀའི་ངོ་སྲུང་བྱས་པ་ན་ཨ་མི་རི་ཀའི་གི་གཞན་དབང་འོག་ལ་འགྲོ་མི་ཡོང་བསམ་ཡ་དང་། ཨ་མི་རི་ཀའི་ངོ་མ་ཆོག་ལས་ཀ་དེ་བྱེད་དགོས་ཀྱི་རེད་བསམ་ཡ་དང་། ཡང་རྒྱ་ནག་ཁོང་ཁྲོ་ཟ་དགོས་ཀྱི་རེད་བསམ། ཨ་མི་རི་ཀ་དང་རྒྱང་ཐག་རིང་པོ་ཞིག་བསྡད་པ་རེད་བ། ཡིན་ནའི་ད་ལྟའི་སྲིད་བློན་དེ་གི་དགོངས་པ་བཞེས་སྟངས་ག་རེ་འདུག་ཟེར་ན། སྐད་ཆ་བཤད་ཕྱིན་གང་ཅི་ཐག་ཉེ་རུ་ཉེ་རུ་ཕྱིན་ཕྱིན་ཕྱོགས་གཉིས་ཀ་ལ་ཡ་ཁེ་ཕན་ཡོད། འཛམ་བུ་གླིང་སྤྱི་ལ་ཁེ་ཕན་ཡོད། དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་དང་། རྒྱ་གར་གྱི་ད་ལྟའི་སྲིད་བློན་ནཱ་རེན་དྲ་མོ་དི། སྤྱི་བཏང་ཡོངས་གྲགས་ལ་ཡ་ད་བད་མི་ཁྱེད་རང་ད་གསུངས་པ་རེད། སྤྱི་བཏང་རི་མོའི་ཟུར་ཟའི་རི་མོ་བྲིས་མཁན་དེ་ཚོ་ཙམ་པ་རྒྱ་གར་གྱི་ལྷ་ཅིག་ཕྱག་དང་ཞལ་མང་པོ་ཡོད་པ་འདི་ནང་བཞིན་རེད་ཅེས་གསུང་གི་ཡོད་རེད། གཅིག་བྱེད་དུས་ཙམ་པ་བསོད་བདེ་མེད་འགྲོ་བསམ་ས་ཅིག་ཁོ་རང་བསོད་བདེ་ཆེན་པོ་དཔེར་ན་ཟླ་ཉིན་གཅིག་པོ་ཆ་བཞག་པ་ཡིན་ན་དེ་མན་མོ་ཧན་སིང་སྲིད་བློན་གྱི་འཁྱུར་བའི་དུས་ཚོད་དེ་བ་སྐབས་ལ་ཡ་རྒྱ་གར་ནང་ལ་ཡ་ཟས་ཟོང་གི་རིན་གོང་ཞེ་པོ་ཅིག་ཆེན་པོ་སླེབས་བསྡད་ཡོད་རེད། སྣུམ་གྱི་རིན་གོང་ཆེ་ཤོས་ག་སླེབས་བསྡད་ཡོད་རེད། ནཱ་རེན་དྲ་མོ་དི་འདུག་སྲིད་བློན་གནང་བ་དང་ཨ་ལ་ཡ་སྣུམ་ཟ་ཡ་འགོ་བཙུགས། སྣུམ་འདི་རྒྱ་གར་ནང་ལ་ག་ད་དཔེར་ན་དཀའ་ངལ་ཆེ་ཤོས་ཅིག་རེད། གཞུང་གིས་དཔེ་དངུལ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད་བ། དེ་ག་ལ་རེད་རེད། གུན་གསབ་ཀྱི་སོར་ཞེ་པོ་ཅིག་སྤྲད་དགོས་ཀྱི་འདུག་དངོས་གནས་རང་ཅིག་ནཱ་རེན་དྲ་མོ་དི་ཆབ་སྲིད་ཀྱི་ཐོག་ལ་མཁས་པ་ཞེ་པོ་ཅིག་དཔེ་དེ་ལས་དོན་ཐག་ཆོད་པོ་ཞེ་པོ་ཅིག་དབུ་ཁྲིད་ཡང་དག་པ་ཅིག་རེད། ཅིག་བསོད་ནམས་ཆེན་པོ་ཞེ་པོ་ཅིག་ཡིན་ན་ག་རེ་ག་རེ་མིས་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད་ན་དེ། གཉིས་ཀ་ཆགས་བསྡད་ཤག་བསམ་འདུག་ད་ལྟ་ཁྱེད་རང་གསུང་ཡ་དེ་བཀའ་མོལ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁ་སང་རྒྱ་གར་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ཀོང་རེས་ཀྱི་གཞུང་འཛིན་སྐབས་ལ་མི་སྐྱོ་བོ་མང་པོ་ཅིག་ལ་དཔེར་ན་སྣུམ་རག་གི་ཡོད་རེད། གེ་སི་མོ་ཊ་དཔེར་ན་ད་ལྟ་ཐབ་བཏང་ཡག་གི་རླངས་རྫས་དེ་ཚོ་རག་གི་ཡོད་རེད། ཡིན་ནའི་འདི་ཁྲོམ་རའི་ནང་ལོགས་ལ་སྔོན་ཆད་སྒོར་མོ་1000་ལྷག་སྤྲད་དགོས་ཀྱི་ཡོད་རེད། ཡིན་ནའི་མི་མང་གི་དངོས་སུ་སྤྲད་ག་འགྲོ་དུས་སྒོར་མོ་400་ཙམ་ཞིག་སྤྲད་ཀྱི་ཡོད་མ་རེད་བ། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འདི་ལྷག་མ་འདི་གཞུང་གིས་གུན་གསབ་བྱེད་ཀྱི་ཡོད་རེད། ད་ད་ལྟ་ནཱ་རེན་དྲ་མོ་དི་གིས་གཞུང་གིས་གུན་གསབ་བྱེད་ཀྱི་མེད་ཟེར་ལབ་དུས་དངོས་གནས་བྱས་ན་མི་མང་གི་ངོ་རྒོལ་ཡོང་ཡ་དང་ཤུགས་ཆགས་རེད། ཡིན་ནའི་འདི་གནང་ཐུབ་ཡ་དེ་ག་རེ་ཟེར་ན་ད་ལྟ་རླུང་རྟ་རྒྱུག་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་གོང་ཆག་བསྡད་དུས་ཁོ་རང་མཐུན་རྐྱེན་བྱུང་བ་རེད་བ། བྱས་ཙང་ཁོ་རང་ལམ་འགྲོ་ཞེ་པོ་ཞིག་འདུག་ཡིན་ནའི་ཁོ་རང་གི་ཡག་པོ་ཅིག་ག་རེ་འདུག་ཟེར་ན་ཁོ་རང་ཀུན་སློང་འདི་ཞེ་པོ་ཅིག་ཡག་པོ་བྱས། ཨ་ནི་ཕྱག་ལས་གཙང་མ་ཞེ་པོ་ཅིག་གནང་དུས་མི་མང་ལ་མར་ཡིད་ཆེས། ང་ལ་ཡིད་ཆེས་བྱས་དང་། ངས་ཏིས་ཅིག་ང་ལ་ཡིད་ཆེས་བྱས་དང་། ངས་དཀའ་ངལ་སེལ་གྱི་ཡིན་ཟེར་ལབ་ཡ་དེ་ལ་མི་མང་ད་ཆ་ཡིད་ཆེས་ཐུབ་ཀྱི་འདུག་བསམ་གོ། ད་དཔེར་ན་སྲིད་འཛིན་ཨོ་བྷ་མ་ངས་བལྟས་ཚོད་འདུག་བལྟས་ན་སྲིད་འཛིན་ཨོ་བྷ་མ་རྒྱ་གར་ཕེབས་ཡ་དུས་ཚོད་འབྱོར་བ་ཡག་པོ་ཞེ་པོ་ཅིག་སྒང་ལ་དཔེར་ན་ད་ཅིག་གཞུང་གི་དམངས་གཙོའི་ལམ་ལུགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ག་འདྲ་ཞིག་ཕེབས་ཡིན་ནའི་ དེ་སྔོན་ལ་འགོ་ཁྲིད་མ་ཕེབས་གོང་ལ་ཁས་ལེན་ཞེ་པོ་ཅིག་གནང་དགོས་རེད་བ། འགོ་ཁྲིད་ཕེབས་ཚར་བའི་གཞུག་གུ་ལ་ཡ་ཟླ་བ་ཁ་ཤས་ཤིག་རིང་ག་ལ་མིས་ད་ཁོ་རང་གིས་ཁས་ལེན་གནང་པ་དེ་ལ་ཡ་གྲུབ་འབྲས་ག་རེ་ཐོན་འདུག་ལྟ་གི་མ་རེད་བ། ཁས་ལེན་ག་རེ་གནང་གི་འདུག་བཀའ་མོལ་ག་རེ་གནང་གི་འདུག་ད་ལྟ་ན་རེན་དྲ་མོ་དིའི་དུས་ཚོད་འདི་འདྲའི་ཅིག་སྒང་ལ་ཡ་ཕེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ། ད་རིམ་པས་དུས་ཚོད་འདི་རྫོགས་ནས་མི་མང་གིས་ད་ལས་དོན་ག་རེ་བསྒྲུབས་འདུག་ལྟ་ཡག་གི་དུས་ཚོད་ཅིག་ཡོང་གི་རེད་བ། རེད་རེད། ཡིན་དུས་ཙམ་པ་ན་རེན་དྲ་མོ་དི་གིས་ཨ་རི་ཉིད་ལ་ཁས་ལེན་གནང་ཡ་ད་ཆེན་པོ་ཞེ་པོ་ཅིག་མི་ཐེར་འབུམ་1་དང་ས་ཡ་200་ཡོད་པའི་ལུང་པ་འདིའི་ནང་ཚང་མ་ལ་ཡ་གློག་མེད་སར་གློག་ཁྲིད་ཡ། ཆབ་གསང་མེད་ས་ལ་ཡ་ཆབ་གསང་བཟོ་ཡ། འདི་སོང་ད་འདི་གའི་འདི་རྒྱལ་ཁབ་ནང་ལོགས་ཀྱི་འཛུགས་སྐྲུན་སོགས་འདི་འདྲས་ཀྱི་བཀའ་མོལ་ཤུགས་ཆེན་པོ་གནང་མཁན་ཅིག་ལ་ཡ་མིས་ཡིད་ཆེས་བྱས་བྱས་ཨོ་བྷ་མ་ཕེབས་ཡག་གི་ཞལ་བཞེས་གནང་བ་ཡིན་ན་ཡང་ན་རེན་དྲ་མོ་དི་རང་གི་ཕུགས་རྒྱང་རིང་པོའི་བསམ་བློ་ཡོད་པ་དེ་ལ་ཡ་རིན་ཐང་ཆགས་བྱས་གནང་བ་ཅིག་ངས་ག་འདྲས་ཕྱི་ལོགས་ནས་ག་འདྲས་ལྟ་གི་ཡོད་ན་དེའི་ཐོག་ལ། གང་ལྟར་ན་རེན་དྲ་མོ་དི་ལ་ཡ་ད་རིང་སྲིད་འཛིན་ཨོ་བྷ་མ་ཙམ་མ་རེད། དཔེར་ན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་རེད། ཨོ་སི་ཀྲོ་ལི་ཡ་གི་རྒྱལ་ཁབ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་གང་ལྟར་གནང་ཐུབ་མཁན་འགུལ་ཐུབ་མཁན་ཅིག་རྒྱ་གར་ནང་ལོགས་ལ་ཡ་ཅིག་ཁ་ཡོད་ལག་ཡོད་ཀྱི་ད་ཅིག་ཕྱག་ལས་གནང་གི་ཡོད་ན་གནང་ཐུབ་མཁན་གྱི་མི་མང་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་མང་ཚོགས་ཁྲོད་ལ་ཆ་བཞག་པ་ཡིན་ཟེར་ནས་ག་ལ་གང་འཚམ་ཅིག་གནང་གི་རེད། གནང་ཐུབ་ཀྱི་རེད་བསམ་ཡ་ཅིག་དང་། ཨ་ནི་ད་ལྟ་དམིགས་བསལ་གྱི་ཐུགས་སྣང་གནང་ཡ་ཅིག་ལ་ཡ་ཁོ་རང་གིས་དམ་འབུལ་གནང་བའི་ཁ་ཐུག་དེ་གྲོས་ཚོགས་ནང་ལ་ཕེབས་བྱས་དམ་འབུལ་གནང་དུས། དམ་འབུལ་གྱི་སྔོན་ལ་ཡ་ད་ལྟ་BJP་གི་ཆབ་སྲིད་ཚོགས་པའི་གི་ཚོགས་མི་ཚོ་ལ་ཡ་ཁོ་རང་སྲིད་འཛིན་གྱི་སྲིད་བློན་གྱི་འོས་མི་ལ་ཡ་འདེམས་སྒྲུག་གནང་དུས་ཁོ་རང་ག་རེ་གསུངས་ཟེར་ན། ངས་ལས་ཡུན་འཁྱོལ་བའི་ཁ་ཐུག་དེ་ལ་ངས་ལས་ཀ་བྱས་པའི་ལས་བསྡོམས་སྐྱོར་ཡ་ཡོད་པ་བྱེད་ཀྱི་ཡིན་ད་ཟེར་དུས་གདེང་ཚོད་དེ་ཞེ་པོ་བྱས། གལ་ཏེ་གནང་མ་ཐུབ་པ་ཡིན་ནའི་འདི་ལ་ཡ་འགོག་རྐྱེན་ག་པར་འཕྲད་ཀྱི་ཡོད་པ་དེ་འགྲེལ་བཤད་སྐྱོན་ཐུབ་མཁན་གྱི་དབུ་ཁྲིད་རླབས་པོ་ཆེ་ཆགས་བཞག་སོང་། བྱས་ཙང་འདི་རྒྱལ་ཁབ་གཞན་དག་ཚང་མས་ལག་པ་བཏང་ས་ཅིག་དང་འབྲེལ་བ་བྱས་པ་ཡིན་ན་ད་བྱེད་རིན་ཆོག་ག་ཅིག་ལགས་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ན་རེན་དྲ་མོ་དི་གུ་ཇུ་རཱཏ་གི་སྤྱི་ཁྱབ་བློན་ཆེན་གནང་བའི་སྐབས་ལ་ཡ་ཆོས་ལུགས་ཀྱི་རྙོག་དྲའི་ཐོག་ནས་དུས་ཟིང་ཆེན་པོ་འདི་ནང་ལ་ཡ་གང་ལྟར་ཅིག་ཁོ་རང་གི་ཕྱག་ལས་ཡག་པོ་གནང་མ་ཐུབ་པའི་རྐྱེན་གྱིས་མི་མང་པོ་ཞེ་པོ་ཅིག་ཚེ་སྲོག་ཤོར་རེད་ཟེར། དེའི་རྐྱེན་གྱིས་ཨ་མི་རི་ཀ་ལ་བི་ས་མ་ཕུལ་སའི་མི་དེ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་རེས་ཨ་མི་རི་ཀའི་སྲིད་འཛིན་ཁོ་རང་གི་འདི་ཞུ་བོད་ཀྱི་ཨ་མི་རི་ཀའི་སྲིད་འཛིན་ཐེངས་མ་གཉིས་པ་ད་ལྟ་བར་དུ་ལོ་རྒྱུས་ནང་ལ་བྱུང་མེད་པ་ཅིག་ཕེབས་ཀྱི་འདུག་ཨ། ལགས་འོང་། ངས་ཁོ་གཅིག་བཀའ་འདི་ལ་འདི་གནད་འགག་གཅིག་གཞན་དག་ཅིག་ཐོག་ནས་ལྟ་ཡ་མེད་རེད་སོང་། དཔེར་ན་ཁོ་རང་བི་ཟ་མ་ཕུལ་བ་རེད། ཨ་མི་རི་ཀ་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་བི་ཟ་མ་སྔོན་ཆད་ཨ་མི་རི་ཀ་ལ་འཁོན་འཛིན་ཞིག་དགོས་ཡ་ཅིག་རེད་བ། དེ་མི་སྒེར་གྱིས་ཁོ་རང་ལ་ཡ་ཅིག་མཐོང་ཆུང་བྱེད་པ་དང་དེ་གས་གྱུར་མིད་བཏང་བྱས་ན་ཨ་མི་རི་ཀ་ལ་ཡ་ལག་པ་བཏང་ཐུབ་ཡ་དེ་ད་ག་རང་གི་རླབས་ཆེན་གྱི་རེད་ཤག་གསུང་གི་འདུག་བསམ་གྱི་འདུག་ལགས་རེད། དེ་རིང་ང་ཚོ་དཔྱད་གླེང་གི་ལེ་ཚན་འདི་ནང་ལ་ཡ་ཨ་ནི་གོང་ལ་ཞུས་པ་ནང་བཞིན་སྲིད་འཛིན་ཨོ་བྷ་མ་རྒྱ་གར་གྱི་དམངས་གཙོའི་དུས་ཆེན་གྱི་ད་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཕེབས་པ་འདིའི་ད་ཅིག་གནད་དོན་གནད་འགག་ག་ཚོད་ཆགས་ཀྱི་ཡོད་མེད་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡ་བཀའ་མོལ་ཞུ་ཡི། བཀའ་མོལ་ཞུ་ཡུལ་འདི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལྷོ་ཨེ་ཤ་ཡའི་ལེ་ཚན་འགོ་འཛིན་པ་བློ་བཟང་ཡེ་ཤེས་ལགས་རེད། བློ་བཟང་ཡེ་ཤེས་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་འདི་ལ་གསན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེའི་ནང་བཙན་བྱོལ་ནང་གི་གཞས་པ་ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་བཏང་གནང་པའི་ང་བོད་པ་ཡིན་པའི་བསོད་ནམས་ཆེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས་ལ་དེ་རིང་གི་དྲ་བརྙན་ལེ་ཚན་དེ་མཇུག་སྒྲིལ་བ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་བོད་པ་ཡིན་པའི་བསོད་ནམས།